ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་བོད་རིགས་སྤུན་ཟླ་རྣམ་པ་ལ་ངས་ང་རང་གི་ཚོར་སྣང་བྱུང་བའི་ཕྱི་རྒྱལ་གྱི་འཚོ་བ་སྐྱེལ་སྟངས་ཀྱི་སྐོར་དེ་མདོར་བསྡུས་ཀྱིས་ཞུ་སྙིང་བྲོ་བྱུང་། གཙོ་བོ་ཞུ་ས་དེ་ད་བོད་རིགས་སྤུན་ཟླ་གི་ནང་ལ་ཡང་མགྲོན་ཁང་ཕུལ་མཁན་འདྲ་བོ། ཚོང་ཁང་ཕུལ་མཁན་འདྲ་བོ། ཟ་ཁང་བཙུགས་མཁན་འདྲ་བོ། ཀྱི་ཀླད་པ་ཡོད་མཁན། ལག་པ་ཡོད་མཁན། རྐང་པ་ས་ལ་བཙུགས་ཤེས་མཁན། འོ་དེ་ཚོ་གི་བགྲོ་གླེང་ཅིག་བྱེད་སྙིང་བྲོ་བྱུང་། ང་རང་གི་སྤྱིར་བཏང་ང་ལ་བཤད་ན་དཔལ་འབྱོར། ཚོང་ལས་དེའི་སྐོར་ལ་ཉམས་མྱོང་ཏིལ་འབྲུ་ཙམ་ཅིག་ཡང་མེད། དཔལ་འབྱོར་ཡར་རྒྱས། ཚོང་ལས་ཡར་རྒྱས་ཀྱི་སྐོར་ལ་སྣེ་ཁ་གཅིག་ཧ་གོ་གི་མེད། ཡིན་ན་ཡང་ད་ང་རང་དེ་མི་གཅིག་རེད་པ། མི་གཅིག་འདུག་ཕྱི་ལོགས་ཀྱི་མི་དེ་ཚོ་གི་ལས་ཀ་ཡག་པོ་བྱེད་དགོས་པ་དེ་ཚོ་ལ་ཚོར་སྣང་ཅིག་བཤད་བྱུང་། དེ་ངས་ཅིག་ཞུ་གི་ཡིན། ད་རྒྱ་གི་ནང་མི་གོང་ཤང་ཡིན་ཤག་ང་ཚོ་བོད་ཀྱི་ཐོན་རྫས་དང་ཕྱི་རྒྱལ་གྱི་ཐོན་རྫས་དེ་ལ་རྒྱུ་ཆ་དེ་འདྲ་པོ་འདྲ་པོ་རེད་ཤག་དེ་ཡིན་ན་ང་རང་ཚོ་ལས་ཀ་ལས་ཤེས་ཀྱི་མི་འདུག་བ། ཁ་སྟོང་པ་གི་ཆོས་བཤད་རྐྱང་རྐྱང་ཞིག་འགྲོ་ནུས་ལ་མ་གཏོགས། ད་ལྟའི་ནིའུ་ཛི་ལན་གྱི་མགྲོན་ཁང་དེ་ཚོ་གི་ནང་ད་ང་ཡུན་རིང་པོ་ཞིག་བསྡད་བསྡད་དུས་དེ་ཚོར་སྣང་ཞིག་བསྩལ་བྱུང་། ང་ཚོ་བོད་པ་ཁོ་དེ་འདྲ་ཚོ་ཆགས། ཁོ་ཚོ་གི་ཟ་མ་དེ་དཔེ་ཡག་པོ་ཡོད་རེད། གོང་ཆེན་པོ་རེད། དཔེ་ཡག་པོ་རེད། སྤུས་ཀ་ཡག་པོ་རེད། ཡིན་ན་ལྟ་ཡག་ཞིག་བཙལ་འོང་དུས་རྒྱུ་ཆ་གི་ཆ་ལ་བྱས་ན་མང་པོ་ག་གེ་མི་འདུག་གྲོ་དང་གཅིག་ཤ་དང་གཉིས། བྱ་སྒོང་དང་གསུམ། ད་གཙོ་བོ་དེ་གསུམ་གྱིས་བཟོས་དགོས་པ་གཙོ་བོ་རེད་འདུག་བ། ཟ་ཁང་ནང་ལ་ཅིག་བཙལ་ཚར་དུས་ཟ་མ་ལ་དབྱིབས་རྣམ་པ་སྣ་ཚོགས། བྲོ་བ་རྣམ་པ་སྣ་ཚོགས། ཁ་དོག་རྣམ་པ་སྣ་ཚོགས་ཧ་ཅང་གི་ཕུན་སུམ་ཚོགས་པ་ཅིག་མཐོང་རྒྱུ་ཡོད་རེད། ཡིན་ན་ཡང་ལྟ་ཡག་ཟེར་དུས་བཟོ་ཡག་གི་རྒྱུ་དེ་གཅིག་གྲོ་རེད། ད་གྲོ་གི་ད་རྒྱ་སྐད་ཙམ་མྱང་པོ་དེ་རྣམ་པ་འདྲ་མི་འདྲ། ཁ་དོག་འདྲ་མི་འདྲ། བྲོ་བ་འདྲ་མི་འདྲ་དེ་ཅོ་ཡག་ཟིག་ཟིག་ཡོད་རེད། དེ་ག་ནང་བཞིན་གྱི་བྱ་སྒོང་རེད། བྱ་སྒོང་གི་ཡང་སྒོ་ང་བཙོ་དགོས་ཟིག་སྒོ་ང་བཙོས་དགོས་ཟིག་སྒོ་ང་བརྔོས་དགོས་ཟིག་རིགས་འདྲ་མི་འདྲ་དེ་དྲུག་ལྡན་གྱི་བཟོས་ཤག་དེ་ནས་ཤ་རེད། ད་ཤ་ལ་ཉ་ཤ་ཡོད་རེད། གླང་ཤ་ཡོད་རེད། ཕག་ཤ་ཡོད་རེད། དེའི་ཤ་རིགས་དེ་ཚོ་གི་ཨ་ནི་ཡང་བྲོ་བ་འདྲ་མི་འདྲ་བཙོས་དགོས་པ། རླན་པ། བསྲེགས་དགོས་པ། རྣམ་པ་སྣ་ཚོགས་ཀྱིས་བཟོ་བཙལ་འདུག་ཡང་རིགས་འདྲ་མི་འདྲ་རྒྱ་གི་ཅ་ཅོ་བཟོས་པ་ཡོད་རེད། དེའི་སྟེང་ལས་ད་པགས་ཡ་འདྲ་པོ་དེ་སྤྱིར་བཏང་ཁོ་རང་ཚང་གི་ད་རྒྱ་གི་ནང་ཅང་ཟེར་གི་འདུག་བ། འདི་པགས་ཟ་མ་དེ་ཚོ་པགས་ཡ་ལ་དེ་ནི་མར་རེད། ཕྱུར་བ་རེད། ཞོ་རེད། ཕུན་སུམ་ཚོགས་པ་ཅིག་འདི་འཇོག་དེ་ང་ཚོ་བོད་ཀྱི་ས་ཆ་ལ་ཡོད་བསྡད་པ་དེ་རྐྱང་རྐྱང་རེད་ཤག་དེ་འདྲ་ཅིག་བཟོ་འོང་དུས་ད་ཁོ་ཚོ་དེ་ཚོ་ལ་སྤུས་ཀ་དག་པོ་ཞིམ་པོ་དཔེ་མ་སྲིད་པ་བཟོས་ཡོད་རེད། ལྷག་པར་ཅན་དུ་སྦྲང་རྩི། དམིགས་བསལ་དུ་ཁོ་ཚོ་སྦྲང་རྩི་དེ་ལ་ཁྱད་ཆོས་ཅིག་འདུག་ཟེར་དུས་སྦྲང་རྩི་ཡང་དག་པ་དེ་ལ་དངོས་གནས་ནུས་པ་དེ་ང་ཚོ་བོད་ཀྱི་གསོ་བ་རིག་པ་ནང་ལ་བཤད་དགོས་པ་ནང་བཞིན་རེད་ཤག་བོད་ཀྱི་གསོ་བ་རིག་པ་གི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། རོ་གི་ནུས་པ་བཤད་འོང་དུས་མདོ་དུས་ལྔ་ཡི་རོ་ཡིས་རླུང་མཁྲིས་སེལ། ནད་རྙིང་རྐང་སའི་ཤ་རྣམས་མ་གཏོགས་པ། ཕལ་ཆེར་བད་ཀན་སྐྱེད་པར་བྱེད་ན་ཡང་། གཡག་རྒོད་ཉ་ལུག་ཤ་དང་སྦྲང་རྩིས་ཕན། ཉ་ཤ་དང་གཡག་ཤ་དང་སྦྲང་རྩི་དེ་ཚོ་གི་ནུས་པ་དམིགས་བསལ་གྱི་གཟུགས་པོ་གི་སྐྱེད་གསོ་ཡས། ཨ་ནི་བད་ཀན་མི་སྐྱེད་པ་དེ་འདྲ་གྱི་ནུས་པ་ཡོད། སྤྱིར་བཏང་སྔ་མོ་དང་མི་འདྲ་བ། བྱས་ཙང་ངས་སྔོན་མ་བལྟས་བལྟས་ན་ད་སྦྲང་རྩི་དེ་ཏོག་ཙམ་ཅིག་ཟ་བསྡད་ན་ཐང་ཉོ་བིན་ལས་ཤེས་ཀྱི་མ་རེད་དྲན། གང་ལ་གང་འཚམ་ཞིག་ཟོས་པ་ཡིན་ཏེ་ང་ཚོ་འདིར་ཡོང་གི་མི་འདུག་སྦྲང་རྩི་གི་ནང་ལ་ག་རེ་བསྲེས་དགོས་པས་ན་བུ་རམ་མང་པོ་བསྲེས་དགོས་ཡོད་ས་རེད། སྦྲང་རྩི་ཟ་དགོས་ན་ཏག་ཏག་དེ་ག་ནང་བཞིན་གྱི་ད་ལྟ་ཐང་ཉོ་བིན་གྱི་མངར་ཆ་དེ་ཕབ་གི་འདུག་ཨ། འོ་ད་རེས་ཕྱི་རྒྱལ་ལུང་པ་ལ་ཁོ་ཚོ་གི་སྦྲང་རྩི་ཨ་ནི་ལས་སྣ་གཅིག་མ་བྱས་པར་སྦྲང་རྩི་དག་མ་དག་རྐྱང་དེ་གཙང་མ་ཅིག་ལ་བཞག་འདུག་བ། འོ་ད་དེ་ག་ཚོད་ཟས་ན་ཞོགས་ཀས་རྟག་པར་ལ་ང་གི་ཨ་ནི་མྱང་པོ་གི་ནང་ལ་ཞུགས་ལ་སྦྲང་རྩི་རྒྱག་རེ་ཟ་གི་ཡོད། ཁྲག་གི་ནང་ལ་མངར་ཆ་གཅིག་ཡང་འཕར་གི་མི་འདུག་བྱས་ཙང་ད་རེས་ངས་ནི་ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་ནང་ལ་ལབ་དགོས་པ་གི་གཡག་རྒོད་ཉ་ལུག་ཤ་དང་སྦྲང་རྩིས་ཕན་ཟེར་ཡ་དེ་ཚན་རིག་དང་མཐུན་པ་ངོ་མ་རེད་ཤག་ང་ཚོ་བོད་ཀྱི་མེས་པོ་ནང་གི་རྒྱུད་ཀྱི་ནང་ལ་ཡོད་བསྡད་པ་གི་ཚན་རིག་གི་ཆ་དེ་ཚོ་ཕན་ཐོགས་བསྡད་པ་དེ་དུ་མ་ལབ་པ་ཞིག་ཨ་ནི་ལྷ་སྒྲུང་འདྲ་པོ་ཨ་ནི་ཚན་རིག་དང་མ་མཐུན་པ་གཉའ་གེ་སྨྱུག་གེ་ཨ་ནི་ཟླ་མཚན་ལྡན་འདུག་ད་ཨ་ལས་ཉི་མ་10་གི་སྤུ་བཤད་གི་རེད། 11་གི་སྤུ་བཤད་གི་རེད། འདྲ་མི་འདྲ་ཟེར་དེ་ཚོ་གི་ཡ་ཡོད་མ་རེད། ཚན་རིག་པ་གི་གཏན་འཁེལ་བཟོ་ཚར་རེད། ང་ཚོ་རྒྱུད་ཀྱི་ནང་དེ་ཚོ་མ་གཡུག་ག་ན་འགྲིག་གི་རེད་པ། དེ་ཕན་ཐོགས་ཡ་ལ་ཟས་ཟ་སྟངས་གི་སྐོར་ལ་དཔེ་ཕན་ཐོགས་ཡག་པོ་ཡོད་ས་རེད། འོ་དེ་རེད། བྱས་ཙང་ང་བསམ་བློ་འཁོར་གྱི་ཨ་ཡ་ང་ཚོ་བོད་པ་ཚོ་འདི་འདྲ་བཟོ་དགོས་ས་རེད་ཟེར། འདི་འདྲ་བྱས་ན་ཚོང་དཔེ་ཡག་པོ་ཡོང་ས་རེད་བསམ་བློ་ཞིག་གཏོང་དུས། དཔེར་ན་ཤ་སོག་ལེ་ལོ་དེ་ཟེར་བྱེད་དུས་སྒོར་མོ་18་གི་20་རེད། དེ་བྱེད་དུས་ཤ་རྒྱ་མ་གང་གི་ཕལ་ཆེར་ཁོ་རང་ཚོ་གི་སྒོར་མོ་800་900་དེ་ནུ་ས་རེད། ཁོ་ཚོ་སྒོར་མོ་100་ཡིན་ན་ཀྲུང་སྒོར་མོ་400་རེད། ད་དེ་མང་རྡོག་རྡོག་ཐེ་མེད་ས་ཅིག་ཅིག་ཞུས་ན་མ་ཞུས་ན་ཁོ་ཟས་ཁང་ནང་དགོས་ཀ་ཡོད་རེད་ཟེར་ན། ཕལ་ཆེར་སྒོར་མོ་གཅིག་གཉིས་དེ་འདྲ་ཡང་ཆགས་འགྲོ་ས་རེད། ཡིན་ན་ཡང་ཚོང་ར་ནང་ལ་ཉོ་དུས་དེ་འདྲ་དགོས་ཀྱི་ཡོད་མ་རེད། ད་དེ་ག་རེ་ཟེར་ན་དང་པོ་འབྲོག་པ་དང་ཐོན་རྫས་བཟོ་གྲྭ་ཡོད་རེད་བ། བཟོ་གྲྭ་བར་ལ་ཚོང་གྱིས་ཞེས་དེ་གི་སྟེང་ལ་འབྲོག་པ་ཁོ་རང་གི་ཁེ་གྱིས་ཟེར། ཐོན་རྫས་བཟོ་གྲྭ་གི་བཟོ་རྩ་དེ་མགྲོན་ཁང་ལ་གྱིས་ཟེར་ཏེ་དེའི་སྟེང་ལ་བཟོ་གྲྭ་གི་ཁེ་གྱིས་ཟེར། མགྲོན་ཁང་གི་ཨ་ནི་མགྲོན་པོ་ལ་བྱས་ལ་ཁེ་གྱིས་ཟེར་དུས་ཚང་མ་ལ་ཁེ་ཡོད་མཁན། དང་པོ་ཐོན་རྫས་བཙོང་མཁན་གྱི་དང་པོ་རྒྱུ་ཆ་བཙོང་མཁན་གྱི་འབྲོག་པ་ལ་ཁེ་ཡོད་པ། ཞིང་པ་ལ་ཁེ་ཡོད་པ། དེ་ག་ནང་བཞིན་གྱི་དེ་ལས་སྣོན་བྱེད་མཁན་གྱི་བཟོ་གྲྭ་ད་རྒྱག་སང་ལྕགས་ཀོང་བཟོ་མཁན་དེ་ལ་ཁེ་ཡོད་པ། དེ་གི་ཨ་ནི་མགྲོན་ཁང་དང་ཟས་ཁང་ལ་སྤྲད་ཡོང་དུས་དེ་ཚོ་ལ་ཁེ་ཡོད་བསྡད་པ་ཅིག་ཡོང་དུས། ཨ་ནི་རིམ་པ་བཞིན་དུ་ལས་རྒྱུ་ཆ་གཅིག་གིས་མི་མང་པོ་ཅིག་ལ་ཕན་ཐོགས་བསྡད་པ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ད་ང་ཚོ་ངོས་ནས་བོད་ལ་འདི་འདྲ་ཞིག་བཟོ་དགོས་ས་རེད། ཡིན་ན་ང་ཚོ་བོད་ཀྱི་མཉམ་ལས་བཟོ་ཐུབ་ལ་མ་རེད་མ་གཏོགས། དང་པོ་འབྲོག་པ་དང་ཞིང་པ་དེ་ཚོ་གི་ཐོན་རྫས་དེ་ཚོ་རུག་རུག་བྱས་ལས་སྣོན་བྱེད་མཁན་ཅིག་ལ་སྤྲད། ཁོ་ཚོ་གི་ལས་སྣོན་ཡག་པོ་བྱས་ཚར་རེད། ད་དེང་སང་བོད་རིགས་མགྲོན་ཁང་ཕུང་མཁན་ཟས་ཁང་ཕུང་མཁན་མང་པོ་འདུག་བ། དེ་འདྲ་ཞིག་གི་མཉམ་ལས་བཙུགས་ན་དཔེ་ཡག་པོ་ཡོད་ས་རེད། དེ་ད་གཏོང་སྟངས་རེད། ངས་ལས་ཤེས་ལ་མ་རེད་བ། གཏོང་སྟངས་དེ་འདྲ་ཞིག་ཏུ་ཧ་ལས་ཡ་དེ་འདྲ་རེད་ཤག་ང་ཚོ་བོད་ལ་དེ་གི་ཚད་ལ་མ་རེད། ཨ་ནི་བོད་ལ་དེ་དེ་ལ་གྲོ་ཡོད་ལེ་རེད། ནས་ཡོད་ལེ་རེད། ཤ་ཡོད་ལེ་རེད། སྒོ་ང་ནི་ཡོད་ཁོ་ཤ་སོ་བ་ཅོ་རེད་བ། མང་ཡོད་ལེ་རེད། དེ་དཔེ་མ་སྲིད་པ་ཕྱི་རྒྱལ་གི་ཟ་མ་ཅི་མ་ཅི་བཞིན་བཟོ་ཆོག་ས་རེད། ཕྱི་རྒྱལ་གི་ཁོ་ཚོ་དེ་ཚོ་ལ་རྒྱུ་ཆ་གཅིག་གིས་ངས་ད་ལྟ་ཟེར་ཡ་གྲོ་གཅིག་གིས་མེ་འབར་འདྲ་མི་འདྲ་རྒྱལ་གྱི་ལྕགས་ཀྱུ་བྱས། བྲོ་བ་འདྲ་མི་འདྲ་བྱས། རྣམ་པ་འདྲ་མི་འདྲ་བྱས། ཁ་དོག་འདྲ་མི་འདྲ་བྱས་ཟེར་བ་འདུག་ཨ་ནི་ཕར་བལྟས་ས་ལས་ཨ་ནི་ཟ་མ་དེ་ཚོ་ཕུན་སུམ་ཚོགས་པ་ཆགས་ཡོང་གི་འདུག་བ། དེ་ག་ནང་བཞིན་ཤ་ལ་རེད། འོ་ད་དེ་ཚོ་ཕྱི་རྒྱལ་གྱི་ཟས་ཁང་ནང་ལ་ཅི་ཡོད་དེ་ང་ཚོ་ཡོད་རེད། ད་ང་ཚོ་ཨ་ནི་རྒྱ་ནག་གི་འདི་གི་ཟས་ཁང་ནང་དུ་མ་འདྲ་ཟིག་ཅི་ཡོད་རེད་ཟེར་ན། ཁོ་ཚོ་གི་ནང་ལ་དེ་འདྲ་ཅིག་བཟོ་དུས་ཡང་ཅིག་ཞེ་དྲག་ཟ་སྙིང་སྤྲོ་གི་མེད་པ་འདྲ། ཕྱི་རྒྱལ་དང་བོད་པ་གཉིས་དེ་བཟའ་བཏུང་གཅིག་པ་རེད་བ། གྲོ་གྲོ་བྱས། ཤ་ཤ་བྱས། མང་མང་བྱས། ཅིག་གོ་ཙེ་འོང་དུས་སྒོ་ང་སྒོ་ང་བྱས་འདུག་ཟ་མ་ཞིམ་ཞིམ་པོ་ཡོད་པ། ཨོ་ད་ང་རང་ཚོ་དགའ་མཁན་ཡོད་པ། དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་དེ་སོང་མགྲོན་ཁང་དེ་ཚོ་ལ་རྒྱ་རིགས་ཡོང་ན་རྒྱ་རིགས་དགའ་ས་གི་འབྲས་བཙོ་བཅུག་གི་ཡོད་རེད། ཚལ་བཟོ་བཅུག་གི་ཡོད་རེད། ཡང་ཁོ་རང་ཚོ་བོད་ཀྱི་ཟ་མ་སྐད་ཟེར་ན་རྩམ་པ་གི་རིགས་འདྲ་མི་འདྲ་བཟོ་བཅུག་གི་ཡོད་རེད། ཤ་བཟོ་བཅུག་གི་རེད། མང་བཟོ་ཤ་མང་ཟེར་གྱི་དེ་ཟ་མ་དཔེ་ཡག་པོ་ཡག་ཤོས་རེད་འདུག་གོ། ཕྱི་རྒྱལ་གྱི་ཟ་མ་ཡག་ཤོས་རེད། གོང་ཆེ་ཤོས་རེད། གཟུགས་པོ་ལ་ཕན་མཁན། ཨ་ནི་འཕྲོད་བསྟེན་ལ་ཨང་དང་པོ་བརྩི་གི་འདུག་གཟུགས་པོ་གི་དཀྱིལ་ཕན་མཁན་རེད་འདུག་མ་གཏོགས། ཨ་ནི་ཤ་དང་མང་ཟ་ན་ང་ཚོ་ཅིག་ནད་བྱེད་ཀྱི་རེད་ཟེར་མཁན་ག་ཅི་ཡོད་མི་འདུག་མགྲོན་ཁང་མཐོ་ཤོས་དེ་ཚོ་ལ་ཟ་མ་ཡག་ཤོས་དེ་ཚོ་རེད་ཤག་བྱས་ཙང་ང་ཚོ་དངོས་གནས་བོད་ནང་ལ་ཚུར་རྩ་འཛུགས་འདྲ་པོ་བྱས་འབྲོག་པ་གི་ཤ་མར་ཕྱུར་བ་འོ་མ་དེ་ཚོ་ཚུར་བསྡུ། རོང་པ་གི་གྲོ་དང་ནས་དེ་ཚོ་གི་རྒྱུ་ཆ་དེ་ཚོ་ཚུར་བསྡུ་ནས་ཨ་ནི་རུག་རུག་བྱས། དེ་ལ་ལྕགས་ཀོང་བྱེད་མཁན་གྱི་ད་རྒྱ་ཆེན་པོ་གི་ལ་མ་ང་ཚོ་རང་གི་རང་གི་ལུང་པ་ལ་སྤྱི་ཚོགས་དེ་ཡ་བྱས་ན་དེ་ཚོ་ལྕགས་ཀོང་ཡག་པོ་བྱས་སྣེ་ཁ་མང་པོ་ཞིག་ལ་དེ་ལམ་སང་མགྲོན་ཁང་དང་ཟས་ཁང་དེ་ཚོ་ལ་ས་གནས་སོ་སོ་གི་ཕར་སྐྱེལ་ཐུབ་རྒྱུ་བྱས། དེ་བྱས་ན་ཁྱིམ་བདག་ལ་ཁེ་ཡོད་པ། ལས་སྣོན་བྱེད་མཁན་གྱི་བཟོ་གྲྭ་ལ་ཁེ་ཡོད་པ། མགྲོན་ཁང་དང་ཟས་ཁང་ལ་ཁེ་ཡོད་པ། དེ་འདྲ་ཅིག་བཟོ་ན་ཡག་པོ་ཡོད་ས་རེད་དྲན་བྱུང་། དེ་ནི་ང་གི་གཏོང་བསམ་ཡིན། ང་རང་གི་བསམ་ཚུལ་ཡིན། ཚང་མ་ལ་ཨ་ནི་ཅིག་ཕན་ཐོགས་ཡག་འདྲ་འདུག་ན་བསམ་བློ་ཅིག་ཐོངས་དང་། ལས་ཀ་ལས་སྟངས་ནི་ང་ཚོ་བོད་ཀྱི་ལས་སྟངས་འདི་ལ་ཨ་ནི་གཞུ་སྐྱེས་ཅིག་དགོས་ས་རེད་མ་གཏོགས་ལས་ཀ་སྤུས་ཀ་མེད་ཆེ་བྱས་ནས། དཔེར་ན་ཕྱི་རྒྱལ་འདྲ་པོ་བྱས་ན་ཁང་པ་ཅིག་ཕྱི་ལ་བུད་ལྟ་ན་ཐག་ཆོད་བྱས་ན་ནང་ལ་དབུགས་ཤིང་ཅིག་སྤིན་དགོས་འདྲ་ཅིག་ཟེར་བ་ཡོད་རེད། ང་རང་ཚོ་གི་ཕྱི་དེ་ལ་ཡང་རྫིག་པོ་བྱས་ལ་ནང་ལ་དེ་ལ་ཡང་ཧ་ལམ་ཅིག་མ་བཟོས་ན་ད་ལྟ་སྨག་ནག་སྣང་བ་མ་དྭངས་ཟིག་ཨ་ནི་ཆ་ལས་ཆོ་ལས་བཤད་པ་དེ་འདྲ་པོ་དེ་འདྲ་མ་གཏོགས་ལས་ཕྱི་རྒྱལ་གྱི་ནང་བཞིན་གྱི་སྤུས་དག་པོ་ཡག་པོ་དེ་ཐོན་གྱི་མི་འདུག་བ། དེ་ལས་ཀ་ལས་སྟངས་དེ་ལ་ང་ཚོ་བསམ་བློ་ཞིག་གཏོང་། འདི་གཞུ་སྐད་ཅིག་ཞིག་དགོས་ས་རེད། དགེ་ཡག་གི་འཚོ་བ་སྐྱེལ་སྟངས་དེ་གི་སྐོར་ལ་བསམ་བློ་མང་པོ་ཅིག་བཏང་། མི་དགེ་གི་སྟོང་པ་ཉིད་ཀྱི་འགྲོ་བ་རིགས་དྲུག་ཏུ་སྐྱེ་བ་ལེན་གྱི་དེ་ཚོ་ཕར་བཞག་ཨ་ནི་ང་རང་ཕ་མེས་ནས་བརྒྱུད་པའི་གི་ཟས་ཡོད་རེད། གོས་ཡོད་རེད། དེ་ཚོ་ཚང་མ་ལ་བཟོ་བཅོས་ཅིག་བྱས་ཡར་རྒྱས་ཅིག་དང་ལྷག་པར་དུ་ བོད་ཀྱི་ཟས་དེ་ཚོ་མདོ་དབུས་མཐོ་སྒང་གི་ཁོར་ཡུག་དང་མཐུན་པའི་གི་གཟུགས་པོ་ལ་འཕྲོད་བསྟེན་བྱེད་ཡ་དཔེ་ཡག་པོ་རེད་འདུག་བ། ཕྱི་རྒྱལ་དང་གཅིག་པ་རེད་ཤག་འོ་དེ་ཅིག་བཟོ་ན་ཡག་པོ་ཡོད་ས་རེད་རེད། དེ་རིང་ངས་དེ་ག་སྐད་ཆ་སྟོང་པ་ཁ་སྐད་ཅིག་བཤད་ནས་སྤྲོ་བྱུང་། ཨ་ནི་བཀྲ་ཤིས་བདེ་ལེགས།